ཡོན་ཏན་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར། དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་ཏོག་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར། ཕྲིན་ལས་ཀུན་གྱི་བྱེད་པོ་དབང་ཕྱུག་ཆོས་སྐྱོང་དཔལ་ཆེན་ལྕམ་དྲལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། འོ་ལགས་སོ། ད་དེ་རིང་འདི་ན་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་གདན་ས་ལ་ང་རང་འདི་ན་བཅར་ཐུབ། དེ་ནས་འདི་ནས་བླ་མ་སློབ་དཔོན་མཁན་པོ་དེ་ནས་གྲྭ་ཚང་ཚང་མ་མཇལ་ནས་ཞེ་དྲག་དགའ་པོ་བྱུང་། ཁ་ཞེ་གཉིས་མེད་ཀྱི་དགའ་པོ་བྱུང་ཞུ་ཡ། དེ་ནས་རྟེན་དང་བརྟེན་པར་བཅས་པ་ད་ལེགས་པར་གྲུབ། དེ་ནས་དཔེ་ཆ་གཟིགས་མཁན་ཡིན་ན་དཔེ་ཆ་གཟིགས་ཆོག་ཆོག་སྒྲུབ་པ་ཉམས་ལེན་གནང་མཁན་ཡིན་ན་ཡང་གནང་ས་གི་བསྟི་གནས་ལ་སོགས་པ་དེ་ཚོ་བྲིས་ཏེ། ད་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་ལ་ཉེ་བ་དང་ལ་ལ་གྲུབ་ཟིན་པ་དེ་འདྲ་ཡིན་པ་ཡིན་དུས། ད་དེ་ཚོ་ལ་དགའ་བའི་རྗེས་སུ་ཡི་རང་ངས་ད་ལྟ་རིན་པོ་ཆེ་ལ་ཞུས་པ་ཡིན། ད་དེ་ཚོ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ། དེ་ནས་དེ་རིང་འདིའི་བཤད་གྲྭ་ལ་འཇམ་དཔལ་མཚན་བརྗོད་ལུང་གཅིག་དང་། དེ་འདྲ་ཞིག་ཞུ་གསུངས་འདུག་ད་དེ་འཇམ་དཔལ་མཚན་བརྗོད་ལུང་འདི་ད་ལྟ་རྗེས་ལ་ཞུ་རྒྱུ་བྱས། དེ་སྔོན་ལ་ད་ང་རང་གི་ད་ཆོས་བཤད་ཟེར་གང་མ་རེད། བསམ་འཆར་ཡིན། བསམ་འཆར་འདྲ་པོ་ཅིག་ཞུས་བཞག་ན་དེ་ཡག་པོ་འདུག་བསམ་སོང་། དེ་ནས་དེ་ཡང་ད་ཚུལ་གནས་ཐོས་དང་བསམ་ལྡན་པས། དགོངས་པ་ལ་ནི་རབ་ཏུ་སྦྱོར། རེད་བ། མཁས་མཆོག་དབྱིག་གཉེན་གྱིས་དེ་བཤད་ཡོང་དུས། ཚུལ་གནས་ཟེར་ཡོང་དུས་དང་པོ་གཞི་ཚུལ་ཁྲིམས་ལ་གནས་པ་ཟེར་བཤད་པ་རེད། ད་ཚུལ་ཁྲིམས་ལ་གནས་པ་ཟེར་བཤད་ཡོང་དུས། དེ་ནས་ད་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་ཚུལ་ཁྲིམས་རྣམ་པ་གསུམ་བཤད་པ་རེད། རེད་བ། འོ་དེ་འདྲ་ཡིན་དུས་གཞི་ཚུལ་ཁྲིམས་ལ་གནས་དགོས་པ་བཤད་པ་རེད། གཞི་དང་པོ་ཚུལ་ཁྲིམས་ལ་གནས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལུས་ངག་ཡིད་གསུམ་ཁ་ན་མ་ཐོ་བའི་དེ་ནས་ཉེས་སྤྱོད་ཐམས་ཅད་སྡོམ་མ་ཐུབ་ན། དེ་ནས་ལུས་ངག་ཡིད་གསུམ་གྱི་ལེགས་བྱས་ཀྱི་ཉམས་ལེན་གྱི་ནང་ལ་ཕར་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ལུས་ངག་ཡིད་གསུམ་དེ་ཕྱིན་ཅི་ལོག་པའི་གི་གཞན་དབང་དུ་སོང་། ཕྱིན་ཅི་ལོག་པའི་རྣམ་གཡེང་དུ་འགྲོ་ཡོང་དུས། དེ་ལ་བརྟེན་ནས་ལུས་ཁ་ན་མ་ཐོ་བ། ངག་ཁ་ན་མ་ཐོ་བ། ཡིད་ཁ་ན་མ་ཐོ་བ། དེ་རེད་བ། ད་ངས་ད་ལྟ་འདིའི་ཞུ་ས་དེ་གཙོ་བོ་དེ་དཔེ་ཆ་བ་ཚོ་ལ་ཞུ་གི་ཡོད། བཤད་གྲྭ་བ་ཚོ་ལ། ད་དེ་འདྲ་ཡིན་དུས་ང་ཚོ་ལུས་ངག་ཡིད་གསུམ་དེ་ཁ་ན་མ་ཐོ་བ་ལ་འགྲོ་གི་ཡོད་རེད། ཁ་ན་མ་ཐོ་བ་ལ་འགྲོ་ཡོང་དུས་ཨ་ནི་ལུས་ངག་ཡིད་གསུམ་དེ་ཕྱིན་ཅི་ལོག་པའི་གཞན་དབང་དུ་འགྲོ་ཡོང་དུས། དེ་ནས་བསམ་བློ་བཏང་ས་རྩ་ནས་མེད་པ་ཆགས་འགྲོ་གི་ཡོད་རེད། རེད་འདུག་བ། ང་ཚོ་དཔེ་ཆ་ལྟ་གི་ཡོད་ཟེར་གི་ཡོད་རེད། ད་གཞུང་ལ་ཡ་ཅིག་གི་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ལ་སློབ་སྦྱོང་བྱེད་ཀྱི་ཡོད་དུས། ད་དེ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དེ་ག་བ་དང་ང་ཚོ་དམིགས་ཡུལ་དེ་མ་ནོར་བ་ཅིག་གི་ཐོག་ནས་དེ་ནས་དཔེ་ཆ་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། དེ་མ་གཏོགས་ཅི་ལྟར་ང་བཤད་གྲྭ་བ་ཡིན་ཟེར་ནས་ཡང་ཅིག་ད་ལོ་10 20 30་ག་ཚོད་ཅིག་དཔེ་ཆ་གཟིགས་ཀྱི་ཡོད་པ་ཡིན་ན་ཡང་དེའི་ནང་ལོགས་ལ་ཡ་དཔེ་ཆ་ཁོ་ན་ལྟ་བཞིན་དུས་ཚོད་དེ་ལ་སྤྱད་པ་རེད་དེ། ཡིན་ན་ཡང་དགོས་དོན་དེ་དཔེ་ཆ་བལྟས་ཚར་ནས། བཤད་གྲྭ་འདི་ནས་མར་ཐོན་ཚར་བའི་གཞུག་གུ་དེ་ལ་ཨ་ནི་དེ་དགོས་དོན་དེ་ག་རེ་འགྲུབ་འདུག་དེ་ད་ལྟ་ནས་བསམ་བློ་སྔ་ས་གོང་ནས་ང་ཚོ་དམིགས་ཡུལ་དེ་བཞག་བྱས་ནས་ཨ་ནི་དཔེ་ཆ་ལྟ་དེ་འདྲ་ཟེར་གྱི་ཡིན་ན་ང་ཚོ་འདུ་ཤེས་མ་ནོར་བ་ཆགས་ཀྱི་ཡོད་རེད། ཀུན་སློང་མ་ནོར་བ་ཆགས་ཀྱི་ཡོད་རེད། འདུ་ཤེས་དང་ཀུན་སློང་མ་ནོར་ན་ཀུན་སློང་དང་འདུ་ཤེས་དེས་དྲངས་པའི་གི་ལམ་མ་ནོར་བ་ཆགས་ཀྱི་རེད། ལམ་མ་ནོར་ན་འདུ་ཤེས་དང་ཀུན་སློང་དེས་བསྐྱེད་པའི་ལམ་མ་ནོར་བ་དེ་ལ་བརྟེན་ནས་འབྲས་བུ་མ་ནོར་བ་ཞིག་ལ་སླེབས་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་དང་པོ་གཞི་ཚུལ་ཁྲིམས་ལ་གནས་ཡ་དེ། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བ་རེད། བཅོམ་ལྡན་འདས་མངོན་པར་སངས་རྒྱས་ཟིན་པ་རེད་དེ། མངོན་པར་སངས་རྒྱས་ཟིན་པའི་རྗེས་ལ་ཆོས་འཁོར་དང་པོ་དེ་སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ་ཟེར་ནས་འཁོར་བའི་རྒྱུ་འབྲས་གཉིས་བཤད། རེད་བ། དེ་ནས་མྱང་འདས་ཀྱི་རྒྱུ་འབྲས་བཤད་ཡོང་དུས་རྣམ་བྱང་འགོག་པའི་བདེན་པ་ཐོབ་པར་བྱའོ། དེ་ཐོབ་པ་ལ་ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་ནས་མྱང་འདས་ཀྱི་རྒྱུ་འབྲས་གཉིས་བཤད་ནས་མདོར་ན་རྒྱུ་འབྲས་དྲུག་བཤད་དེ་ཆོས་འཁོར་དང་པོ་དེ་རེད་བ། དེ་རེད་མ་གཏོགས་བཅོམ་ལྡན་འདས་མངོན་པར་སངས་རྒྱས་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་གཟིགས་ཚར་ནས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དང་པོ་གསུངས་མི་འདུག་བ། ཆོས་ཐམས་ཅད་སྟོང་ཉིད་རེད། སྤྲོས་བྲལ་རེད་ཟེར་དང་པོ་གསུངས་ཡོད་མ་རེད། དང་པོ་ལམ་གྱི་འཇུག་སྒོ་མ་ནོར་བ་དེ་གལ་ཆེན་པོ་ཡིན་པ་ཡིན་དུས། དེ་ལ་བརྟེན་ནས་དང་པོ་སྡུག་བསྔལ་ཤེས་པར་བྱ་བ་ནས་འགོ་ཚུགས་པ་རེད། ད་དེ་ང་ཚོ་སྤྱིར་བཏང་ཤེས་པ་ཆགས་པའི་མཚན་མཁན་ཚང་མ་གིས་མཁྱེན་གྱི་ཡོད་རེད། ད་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་དྲན་གསོ་བཏང་དགོས་ཀྱི་འདུག་བ། དྲན་གསོ་རང་ལ་ཡང་དྲན་གསོ་བཏང་ན་ང་རང་ལ་ཡང་ཕན་གྱི་ཡོད་རེད། དེ་ནས་ཕར་དྲན་གསོ་ཕུལ་ས་གི་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་འདོད་རེད། ད་དེ་འདྲ་ཡིན་དུས་དེ་ག་རེ་སྟོན་གྱི་ཡོད་རེད་ཟེར་བཤད་ཡོང་དུས། སྡུག་བསྔལ་ཤེས་བྱ། སྡུག་བསྔལ་སྤང་བྱ། སྡུག་བསྔལ་ཤེས་བྱ། དེ་ནི་ཀུན་འབྱུང་སྤང་བྱ། འགོག་པ་ཐོབ་བྱེད་ལམ་བསྟེན་བྱ་ཟེར་བཤད་ཡོང་དུས་དེའི་འཇུག་སྒོ་དེ་ག་པར་བཤད་དགོས་ཟེར་ན་ཚུལ་གནས་ཟེར་མཁན་དེ་ནས་ཡོང་གི་ཡོད་རེད། གཞི་ཚུལ་ཁྲིམས་ལ་གནས་པ། ཚུལ་གནས་ཟེར་རྒྱུ་མཚན་ག་རེ་ཟེར་ན་ཉེས་སྤྱོད་སྡོམ་པ། རེད་དོ། ཁ་ན་མ་ཐོ་བའི་སྐྱོན་ཐམས་ཅད་དེ་ཕར་སྤངས་བྱས་ནས་ལེགས་པའི་ཡོན་ཏན་ཆ་ཞིག་དང་པོ་ཅིག་ཚུར་སྒྲུབ་མ་ཐུབ་ན། དེ་ནས་ལམ་གོང་མ་གོང་མ་ལ་ཡང་འཇུག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་ལ་བརྟེན་ནས་དང་པོ་ཚུལ་གནས་ཟེར་ཡ་དེ་གལ་ཆེ་ཤོས་ཡིན་པ་ཡིན་དུས་གཞི་ཚུལ་ཁྲིམས་ལ་གནས་དགོས་བ། ད་དེའི་སྟེང་དུ་རིམ་པ་གཉིས་པ་དེ་ག་རེ་བཤད་འདུག་ཟེར་ན། མཁས་མཆོག་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་ཟེར་ཡ་ཐོས་པ་བྱེད་དགོས་ཀྱི་འདུག་བ། ད་བཤད་གྲྭ་བ་རེད། བཤད་གྲྭ་བ་རྣམ་པ་ཚོ་ད་བཤད་གྲྭ་ཟེར་ཡ་གི་ཐ་སྙད་དེ་བོད་ནས་དར་བ་རེད། རེད་བ། དེ་རེད། ང་ཚོ་སྤྱིར་བཏང་བོད་ལ་ཡ་ད་སྤྱིར་བཏང་དགོན་སྡེ་ཁག་མང་པོ་རེད། བཀའ་བརྒྱུད་རྙིང་མ་ས་སྐྱ་ད་རི་བོ་དགེ་ལྡན་པ་ལ་སོགས་པ་མདོར་ན་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། དེ་ཚོ་ནང་ལ་ཡ་བཤད་གྲྭ་བ་ཟེར་ཟེར་སྡེ་ཚན་གཅིག་དེ་ནས་དེ་ག་ནང་བཞིན་གྱི་ཚོགས་གྲྭ་རེད་ཟེར་ཡ་གཅིག་སྒྲུབ་གྲྭ་རེད་ཟེར་དེ་འདྲ་གི་སྡེ་ཚན་ཁག་མང་པོ་ཅིག་བྱས་སོང་བ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་དེའི་ལུགས་སྲོལ་དེ་ཡག་པོ་ཡོད་རེད། རེད་འདུག་ག་དང་པོ་དཔེ་ཆ་ལྟ། ཨ་ནི་དཔེ་ཆ་ལྟ་ཚར་བའི་གཞུག་དེ་ལ་དཔེ་ཆའི་ནང་ལོགས་ལ་ཡ་གཅིག་གི་སྤང་བྱ་གི་ཉེས་པ། བླང་བྱའི་ཡོན་ཏན། ཨ་ནི་ཚུལ་དང་མཐུན་པ་དང་མ་མཐུན་པ་ལ་སོགས་པའི་གི་བླང་དོར་གྱི་རིམ་པ་དེ་ཚོ་གྲས་དང་གཅིག་གི་དེ་ཚོ་གྲས་དེ་ཡག་པོ་མཁྱེན་ཡོང་དུས། དེ་ནས་འདི་གི་ལམ་གྱི་འཇུག་སྒོ་དེ་གི་ཡར་ཡར་ཡར་འདྲེན་ཡོང་དུས། ཟབ་རུ་ཟབ་རུ་ཟབ་རུ་འདྲེན་ཡོང་དུས། དེ་ནས་གང་འཚམ་ཞིག་ལ་ཚོགས་གྲྭ་ལ་སླེབས་ཡོང་དུས་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་སླེབས་ཡོད་རེད་བ། ད་ནི་མར་ལུགས་ཀྱི་རྒྱུད་སྡེ་ཐམས་ཅད་ཉམས་ལེན་བྱེད་ཡོང་དུས་ལམ་བསྐྱེད་པའི་རིམ་པ། འབྲས་བུ་རྫོགས་པའི་རིམ་པ་ལ་སོགས་པ་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚོ་གྲས་ལ་ཡང་ཟབ་པོ་འགྱུར་ཐུབ་ཀྱི་ཡོད་རེད། ཤེས་མཁན་གཅིག་དང་མ་ཤེས་མཁན་བྱས་པ་ཡིན་ན་ཤེས་མཁན་དེ་གི་ནུས་པ་སྟོབས་ཆེ་བ་ཡོད་པ་རེད། དེ་འདྲ་ཡོང་དུས་དེ་རྗེས་ད་དེ་ནས་ཡར་ཡར་འགྲོ་ཡོང་དུས་ལོ་གསུམ་ཕྱོགས་གསུམ་ལ་ཡ། དེ་ནས་ཐབས་ལམ་ནག་པོ་ཆོས་དྲུག་དང་གྲོལ་ལམ་ཕྱག་ཆེན་ལ་སླེབས་ཡོང་དུས་སྔོན་ཕྱག་དཔེ་གཟིགས་བཞག་པ་དེ་གི་གཅིག་གི་ལྟ་བ་དང་སྒོམ་པའི་གི་དོན་ག་རེ་ཡོད་པ་དེ་ཚུར་སེམས་རྒྱུད་ལ་ཚུར་སྦྱར་ཡོང་དུས། དེ་ནས་ཉམས་ལེན་ལ་རྡོ་རུས་འཕྲོད་པ་ལ་ཡ་ཕན་ཐོགས་ཆེན་པོ་ཡོད་པ་ཡིན་དུས། དང་པོ་ཐོས་པ་ལ་གནས་ཟེར་ཡ་དེ། དཔེ་ཆ་བ་ཟེར་དེ། བཤད་གྲྭ་བ་ཟེར་དེ་གལ་ཆེན་པོ་རེད། ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན་བཤད་གྲྭ་ཚོགས་གྲྭ་སྒྲུབ་གྲྭ་ཟེར་མ་དགོས་པ་བྱས། གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་མདོ་སྔགས་རབ་འབྱམས་དང་བཅས་པ་ཐམས་ཅད་བང་བསྒྲིགས་བྱས་ནས་ཉམས་ལེན་གྱི་རིམ་པ་གཅིག་གི་ནང་ལ་ཕར་འགྲོ་དགོས་ཀྱི་རེད་མ་གཏོགས། དང་པོ་དཔེ་ཆ་ལྟ་ཡིན། གཉིས་པ་བསམ་པ་ཡིན། གསུམ་པ་སྒོམ་པ་ཡིན་ཟེར་ན་ང་ཚོ་དུས་ཚོད་འདང་གི་མ་རེད་བ། མི་ཚེ་ཡང་ཅི་ན་ཐུང་ཐུང་རེད། རེད་བ། དེ་ཨ་ཏི་ཤས་གསུངས་པ་ནང་བཞིན་རེད། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཅི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་བཞིན། རང་གི་འདོད་པ་དང་དུ་བླང་བར་གྱིས་གསུངས་པ་རེད་བ། འོ་དེ་བཤད་ཡོད་དུས་ད་ཚེ་ནི་ཡུན་ཐུང་བ་རེད། ཤེས་བྱའི་རྣམ་གྲངས་མང་པོ་རེད། མདོ་སྔགས་རབ་འབྱམས་དང་བཅས་པ་ཐམས་ཅད་ལ་ཡང་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་སྦྱང་དགོས་ན་ང་ཚོ་དུས་ཚོད་འདང་གི་མི་འདུག་བ། དེ་འདྲ་ཡིན་དུས་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཅི་ཙམ་མི་ཤེས་པས། འཆི་རྐྱེན་ངེས་མེད་རེད། ནམ་ཤི་ཆ་མེད་རེད། དེ་ཡིན་དུས་ང་ཚོ་ཚེ་འདི་རླུང་གསེབ་ཀྱི་མར་མེ་ལྟ་བུ་དང་ཆུ་ཡི་ལྦུ་བ་ལྟ་བུ་ཡིན་པ་ངེས་པ་ཡོད་མ་རེད། དེ་ལ་བརྟེན་ནས་ད་སོ་སོའི་འདོད་དོན་ག་རེ་སྒྲུབ་པ་དེ་སྒྲུབ་ཐུབ་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། ཕྱོགས་གཞན་ཞིག་ནས་ད་ཡིན་ན་ཡང་ང་ཚོ་ལུགས་སྲོལ་ཐོག་ནས་འགྲོ་ཡོང་དུས་དང་པོ་ཚུལ་ལ་གནས། ཨ་ནི་ཐོས་དང་། ཐོས་པའི་དོན་དེ་བསམ་པ་ཟེར་དུས་བསམ་པའི་དོན་བསམ་པ་ཟེར་ཡ་དེ་ག་རེ་ཐོས་ཡོད་པ་དེ་སྔར། སློབ་སྦྱོང་བྱས་དཔེ་ཆ་བལྟས་པའི་སྐབས་སུ་ལ་ཡང་མཁན་པོ་རྣམ་པ་ཚོ་གིས་བཀའ་ཁྲིད་གནང་། སློབ་དཔོན་རྣམ་པ་ཚོ་གིས་བཀའ་ཁྲིད་གནང་བཞག་པའི་དོན་དག་དེ་ཨ་ནི་ཅིག་འདི་འདྲ་ཡིན་ས་རེད། འདི་འདྲ་ཡིན་ས་མ་རེད། ད་འདི་འདི་འདྲ་རེད་ཤག་བསམ་པའི་སྐབས་ལ་ཨ་ནི་ཐོས་པ་ལ་བརྟེན་ནས་དེ་ནི་ཅིག་གི་དེ་དང་མི་མཐུན་པའི་ཕྱོགས་དེ་ག་རེ་ཟེར་ན་རྨོངས་པ་དེ་རེད་བ། མི་ཤེས་པ། འོ་དེ་གི་རྨོངས་པ་དེ་སེལ་ཐུབ་ཀྱི་ཡོད་རེད་བ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱིར་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་ཟེར། ཐོས་པ་དེ་རྩ་བ་ཆེན་པོ་དང་ནུས་པ་ཆེན་པོ་གཟི་བརྗིད་ཆེན་པོ་རླབས་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ཐོས་པ་ཟེར་ཡ་དེ་ཐོས་པའི་ཤེས་རབ་སྐྱེ་དགོས་འདུག་བ། ཐོས་པའི་ཤེས་རབ་སྐྱེ་ཡ་ལ་དང་པོ་ཐོས་པ་བྱེད་དགོས་རེད། ཐོས་པ་ལ་བརྟེན་ནས་ཐོས་པའི་ཤེས་རབ་སྐྱེ་བ་རེད། ཐོས་པའི་ཤེས་རབ་བཞིན་དུ་མི་ཤེས་པའི་རྨོངས་པ་དེ་སེལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐོས་པ་གལ་ཆེ་བ། ཐོས་པ་དེ་ཡིས་ཡང་ནི་བསམ་པ་དེ་དྲང་དགོས་པ་རེད། ཐོས་པའི་བསམ་པ་མ་དྲངས་ན་ཐོས་པ་རྐྱང་པ་ལ་ཡང་ལྷག་སོང་བ་ཡིན་ན་ཕན་གྱི་མ་རེད། དཔེར་ན་དབུ་མ་ལྟ་བུ་ཞིག་བྱས་ན་པ་སོང་ད་མ་འོངས་པ་ལ་དབུ་མ་འཇུག་པ་ཟེར་གྱི་ཡོད་རེད། རིགས་ཚོགས་དྲུག་ལ་སོགས་པ་ཚང་མ་ཟེར་གྱི་རེད་བ། ཡིན་ན་ཡང་ད། དཔེར་ན་རྩ་བ་ཤེས་རབ་ནང་ལ་ཡང་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་བཤད་ཡོང་དུས། ང་ཚོ་ཁ་ནས་རྟེན་འབྲེལ་ཞེས་བཤད་ཀྱི་ཡོད་རེད། སྟོང་ཉིད་བཤད་ཀྱི་ཡོད་རེད། སྤྲོས་བྲལ་བཤད་ཀྱི་ཡོད་རེད་དེ། ཡིན་ན་དེ་སེམས་རྒྱུད་ལ་ཡང་རྟེན་འབྲེལ་དང་སྟོང་ཉིད་དེ་སྦྱར་མ་ཐུབ་ན། ཁ་ཡི་ལྟ་བ་དང་སྟོང་ཉིད་ཟེར་ཡ་དེ་གིས་ང་ཚོ་རྒྱུད་ལ་གང་ཡང་ཕན་ཐོགས་ཀྱི་མ་རེད། རྒྱུད་སྨིན་ཐུབ་ཀྱི་མ་རེད། རྒྱུད་གྲོལ་ཐུབ་ཀྱི་མ་རེད། མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཐོས་པ་རྐྱང་པ་ལ་ལྷག་སོང་བ་མ་ཡིན་པར་ཐོས་དོན་བསམ་པ། བསམ་པ་དེ་སྐྱེ་དགོས་པ་རེད། བསམ་པ་ཟེར་ཡ་དེ་ཡང་ནས་ཡང་དུ་དེ་ལ་བརྟག་ཞིབ་བྱེད་པ་དེ་བསམ་པ་རེད་བ། བསམ་པ་རེད། དེ་མ་གཏོགས་བརྟག་དཔྱད་མ་བཏང་ན་སངས་རྒྱས་ཀྱིས་གསུངས་པ་རེད། རྗེས་འཇུག་མཁས་པས་གསུངས་པ་རེད་ཙམ་ལ་ལུང་ཙམ་ལ་སྐྱབས་སུ་སོང་བ་ཡིན་ན་མི་ཕན་པ་རེད། དེའི་ཐོག་ལ་ཞིབ་འཇུག་བྱས། བརྟག་དཔྱད་བཏང་ནས་ཡིན་མིན་གྱི་ཐོག་ལ་ཡང་ངེས་ཤེས་སྐྱེ་དགོས་པ་ཡིན་དུས་བསམ་པའི་ཤེས་རབ། ད་ཐོས་པ་དང་བསམ་པ་གཉིས་ཀྱི་འབྲས་བུ་དེ་སྒོམ་པ་ལ་སླེབས་ཀྱི་ཡོད་རེད། སྒོམ་ཟེར་བའི་སྐབས་སུ་ང་ཚོ་སྒོམ་རྒྱག་ཅིག་དང་འདི་འདྲ་ཙོག་ཙོག་ཞིག་བསྡད་བསྡད་པའི་སྐད་ཆ་མ་རེད་བ། སྒོམ་ཟེར་བའི་སྐབས་སུ་ལ་སེམས་རྒྱུད་ལ་ཚུར་སྦྱར་བ་དེ་ལ་སྒོམ་ཟེར་གྱི་ཡོད་རེད། ཆོས་སྒྲུབ་པ། ཆོས་ཉམས་སུ་ལེན་པ་ཟེར་བ་དེ་ལ་སྒོམ་པ་ཟེར་གྱི་འདུག་བ། སྒོམ་པ་ཟེར་ཡ་དེ་གོམས་པའི་སྐད་ཆ་རེད། གང་ན་རུ་གོམས་མ་ས་གོམས། སྒོམ་ཟེར་ཡ་དེ་སྔོན་ཐོས་པ་དང་བསམ་པའི་དོན་ག་རེ་བཤད་བསྡད་པ་དེ་ལ་ཡང་ནས་ཡང་དུ་དེ་ལ་འདྲིས་ཤིང་གོམས་པར་བྱེད་པ། མངོན་དུ་མ་གྱུར་གྱི་བར་དུ་ལ་སྒོམ་དགོས་ཀྱི་ཡོད་རེད། རེད་འདུག་ག་དེ་ལ་བརྟེན་ནས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། དེ་འདྲས་སུ་གསུངས་ཡོང་དུས་གོ་རིམ་དེ་བཤད་འདུག་ག་དེ་འདྲ་ཡིན་དུས་ད་ལྟ་བཤད་གྲྭ་འདི་ནང་ལ་ཡ། སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་གིས་ད་ཅིག་གི་མི་རྒྱུ་གཉིས་ཀྱི་ཐོག་ནས་ད་ཞེ་ས་མ་ཞུ་ན་མི་རྒྱུ་གཉིས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་བྱས། དཀའ་ངལ་ལ་གདོང་ལེན་མང་པོ་བྱས་ནས་བཤད་གྲྭ་འདུག་སེ་བྱས་ནས་གཞི་བཙུགས་གནང་བ་རེད། ཨ་ནི་བཤད་གྲྭ་ནང་ལ་ཕྱག་དཔེ་གཟིགས་མཁན་ཐམས་ཅད་ཡང་ཅིག་གི་གནས་སྐབས་གནས་སྐབས་ཀྱི་ང་ཚོའི་འཕྲལ་སེལ་གྱི་ཅིག་གི་ཕན་བདེ་སྒྲུབ་ཡག་གི་ཆེད་དུ་བསམ་བློ་མ་ཡིན་པ། ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕུགས་རྒྱང་རིང་པོ་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན། ཕུགས་རྒྱང་དེ་བསྟན་པ་སྤྱི་དང་བྱེ་བྲག་གི་ཐོག་ལ་ཡང་དགོངས་པ་བཞེས་ཡ་དང་། ཨ་ནི་གཅིག་གི་ཐག་རིང་ས་ནས་བཤད་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ན་དེ་ང་རང་ཚོ་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པ་ལ་ཡང་འདུ་ཤེས་མ་ནོར་བ། ཀུན་སློང་མ་ནོར་བ་ཟེར་ཏེ་དེ་ཡོང་གི་འདུག་བ། དེ་མ་གཏོགས་ཡང་དཔེ་ཆ་ནང་ལ་ད་ལོ་གཉིས་གསུམ་ཅིག་ཟེར་གི་དེ་ཡང་ཅིག་ ཉོ་སོང་ཟེར་ཡ་འདྲ་པོ་དེ་མཐར་མ་ཕྱིན་བྱས་དེ་ཡང་མ་འོངས་པ་ལ་ཡ་དཔེ་ཆ་མཐར་ཕྱིན་ཡ་ལ་གེགས་དང་བར་ཆད་ཆེན་པོ་རེད། ད་འདི་ནས་ལོ་གསུམ་ཙམ་ཞིག་གཟིགས། ཨ་ནི་འདི་གིས་ཅིག་ཞེ་དྲག་འགྲིག་གི་མི་འདུག་མདོག་མདོག་འདང་གི་མི་འདུག་མདོག་མདོག་ཅིག་དེ་འདྲའི་བསམ་བློ་བཏང་། ཡང་བཤད་གྲྭ་གཞན་པ་ཅིག་ལ་འགྲོ། བཤད་གྲྭ་གཞན་པ་ཅིག་ལ་ཡང་དཔེ་ཆ་ག་ལ་གང་འཚམ་ཞིག་ལྟ། ཡང་དེ་ཅིག་དེ་དེ་ཁུངས་ཆོད་གི་མ་རེད། གང་ཟེར་ན་སོ་སོས་མ་འཇོན་ར་མ་གཏོགས་དཔེ་ཆས་མ་འཇོན་མ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ཅིག་འདི་རང་ལ་ཡང་ཅིག་ཨུ་ཚུགས་བརྒྱབ་ནས་སོ་སོ་དང་པོ་ཆོས་སྒོ་འདི་ན་ཞུགས་པ་རེད། ཨ་ནི་ཆོས་སྒོ་འདི་ན་ཞུགས་པ་ཡིན་དུས་འདིའི་ནང་ནས་ཀྱི་ཕྱག་དཔེ་དེ་ཚོ་དཔེ་གི་མཐར་ཕྱིན་པ་བྱས། ཡང་དེ་མཐར་ཕྱིན་ཚར་སོང་ན་དེ་ནས་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཡང་བསླབ་པ་སློབ་གཉེར་བྱེད་དགོས་ཀྱི་ཡོད་པ་ཡིན་དུས་དེ་ནས་ཅིག་གྲྭ་སྐོར་བྱེད་ཡ་ཡིན་ན་རེད། དེ་ག་ནང་བཞིན་གྱི་ཅིག་ཆོས་བརྒྱུད་གཞན་པ་གི་ལྟ་བ་སྒོམ་པ་སྤྱོད་པ་ལ་སློབ་སྦྱོང་བྱེད་ཡ་ཡིན་ན་རེད། དེ་ནས་སོ་སོའི་དཔེ་ཆ་བལྟས་བཞག་པ་དེ་ལ་ཡང་སྐྱེད་འཕེལ་ཡ་ལ་སྟོབས་ཆེན་པོ་དང་ནུས་པ་ཆེ་བ་ཡོད་རེད། དེ་གལ་ཆེན་པོ་རེད། རང་རང་སོ་སོ་གི་ལྟ་གྲུབ་དང་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་དེ་ཡག་པོ་ཅིག་མགོ་མ་ཚོས་ན། དེ་ནས་གཞན་པ་ནང་ལ་འཛུལ་བ་ཡིན་ན་ཡང་གཞན་གྱི་ལེགས་ཆ་དེ་ཡང་ཚུལ་ཇི་བཞིན་དུ་བླང་མ་ཐུབ། རང་གི་ལྟ་གྲུབ་དེ་ཡང་ཇི་ལྟ་བ་བཞིན་དུ་མགོ་མ་ཚོས། དེ་ནས་བར་ཐག་ལ་ག་དེ་ལ་ཡང་དཀའ་ལས་ཁག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཞེས་ཡིན་མ་བཀའ་གདམས་པ་ཚོ་གི་གྲལ་བསྒྲིགས་ཡོང་དུས་རྒྱལ་བའི་བསྟན་པ་ལ་འཇུག་པ་ལ་ལམ་གྱི་རིམ་པ་ལ་དང་པོ་སྐྱབས་འགྲོ་དགོས་པ། སྐྱབས་འགྲོ་ལ་བརྟེན་ནས་ཨ་ནི་ཐོས་པ་དགོས་པ། ཐོས་པ་ལ་བརྟེན་ནས་བསམ་པ། བསམ་པ་ལ་བརྟེན་ནས་སྒོམ་པ། ད་སྒོམ་པ་སླེབས་ཡོང་དུས་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཡ། དེ་རེད་བ། ང་ཚོ་ཁ་ནས་ད་ག་དུས་ཡིན་ན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་ན་ཨེ་དྲག་སངས་རྒྱས་ཆོས་ཚོགས་མ་འདོན་ན་ཨེ་དྲག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དུ་ཚད་མེད་བཞི་འདོན་ན་ཨེ་དྲག་ཁ་ཡར་གྲགས་ན་ཡང་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་འགྲོ་གི་ཡོད་རེད། ཡིན་ན་ལག་ལེན་ནང་ལ་སེམས་ཅན་ཐམས་ཅད་དུ་ཕར་ཞོག་སྟེ་སེམས་ཅན་རེ་རེ་གཉིས་རེ་ཡང་དོན་སྒྲུབ་ཐུབ་མཁན་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་ད་དེ་འདྲ་ལ་ཉེར་ལེན་ལ་བརྟེན་ནས་ང་ཚོ་ཆོས་ཅིག་སྒྲུབ་པ་ཡིན་ན་ཡང་ཆོས་དེ་རང་གི་སེམས་རྒྱུད་ལ་ཕན་མ་ཐོགས། ཨ་ནི་གཞན་ལ་ཡང་ཕན་ཐོགས་ཡ་དཀའ་ལས་ཁག་པོ་ཡོང་བསྡད་པ་དང་པོ་འདུ་ཤེས་དེ་དང་ཀུན་སློང་ལ་ནོར་སོང་བ་རེད། འདུ་ཤེས་གལ་ཆེན་པོ་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་འཇུག་ཡིད་ནི་གཙོ་བོ་ཡིན། རེད་འདུག་བ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་འཇུག་ཡིད་ནི་གཙོ་བོ་ཡིན། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་བརྟེན་ཟེར་གསུངས་པ་ལྟ་བུ། ཀུན་སློང་དེ་ཞེ་དྲག་གལ་ཆེན་པོ་རེད། ཀུན་སློང་དེ་གཅིག་གི་གནས་སྐབས་གནས་སྐབས་ཀྱི་ཕན་བདེ་སྒྲུབ་ཡ་དང་གནས་སྐབས་གནས་སྐབས་སོ་སོའི་མིང་དང་སྙན་གྲགས་ཡོང་ཡ། ཡང་གཅིག་སོ་སོ་གི་འདོད་དོན་སྒྲུབ་ཡ་གི་དེ་འདྲའི་བསམ་བློ་མ་ཡིན་པ། བསྟན་པ་སྤྱི་དང་བྱེ་བྲག་ལ་བསམ་བློ་བཏང་སྟེ་ད་དུང་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་ཐོས་པར་དཀའ་བ་ཐེག་པ་ཆེན་པོའི་གི་ཆོས་ཟབ་མོ་འདི་འདྲ་ཅིག་ཐོས་པའི་གི་གོ་སྐབས་ཡོད་པ་འདི་སྔོན་བསོད་རྒྱ་སྐྱེ་བ་མང་པོ་ལ་ཡ་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་པའི་གི་བསགས་རྒྱབ་ཅིག་ཡོད་པའི་ཉེར་ལེན་ལ་བརྟེན་ནས་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་མཇལ་བ་རེད་མ་གཏོགས་ཨ་ནི་གང་བྱུང་མང་བྱུང་ཡོང་ཐུབ་ཀྱི་མ་རེད་བ། ཅིག་གི་གད་སྙིགས་ནང་ནས་རྡོ་རྗེ་ཕ་ལམ་རྙེད་བསྡད་པ་འདྲ་བོ་མ་རེད། མ་རེད་བ། དེ་ང་ཚོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་སྔོན་གྱི་བསགས་རྒྱབ་བཟང་པོ་ཅིག་ལ་བརྟེན་ནས་ད་རེས་མི་ལུས་ཐོབ་པ་རེད། དེ་ཡིན་དུས་ཕྱི་མ་ཡང་ཨ་ནི་ཅིག་གི་བདེ་ནས་བདེ་བར་འགྲོ་དགོས་ཀྱི་ཡོད་རེད། བདེ་ནས་བདེ་བར་འགྲོ་བ་ལ་ཨ་ནི་ད་ལྟའི་ང་ཚོ་གིས་ཅིག་བྱང་ཆུབ་སེམས་སྒོམ་ན་ཡང་ཅིག་དཔེ་ཆ་ཅིག་བལྟས་ན་ཡང་རེད། སློབ་སྦྱོང་ཅིག་བྱས་ན་ཡང་རེད། ཅིག་གི་ལུས་ངག་ཡིད་གསུམ་གྱི་འཁོར་ལོ་ཆེན་པོ་བཞི་གི་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་ཟེར་འདུག་བ། འོ་དེ་འདྲ་གི་ཅིག་གི་སློབ་སྦྱོང་ག་རེ་བྱས་པ་ཡིན་ན་ཡང་དེ་གཞན་ལ་ཡང་ཕན་ཐོགས་པ་ཞིག་ཁ་ནས་ཕན་པ་སྒྲུབ་པ་རེད་ཟེར་བ་ཙམ་མ་ཡིན་པར་དངོས་སུ་ཕན་དགོས་ཀྱི་འདུག་བ། སྤྱོད་འཇུག་ནང་ལ་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཡོད་བ། འོ་སྤྱོད་འཇུག་ནང་ཡོད་རེད། དེ་ཚོ་ཚིག་དེ་ཚོ་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི་ཟེར་འདུག་བ། སེམས་པ་སྐྱོ་ཡ་ཡོད་མ་རེད་ཟེར་ལབ་པ་རེད། དཔེ་ཆ་ལྟ་བའི་སྐབས་སུ་ལ་དཀའ་ལས་ཡོད་རེད། ལུས་ལ་ན་ཚ་ཡོང་གི་རེད། སེམས་ལ་སྡུག་བསྔལ་ཡོང་གི་རེད། གཅིག་གི་མི་འདོད་པའི་གི་རྐྱེན་ངན་པ་ཡོང་གི་རེད། མཐུན་རྐྱེན་འཛོམས་མ་འཛོམས་ཡོང་གི་རེད། དེ་མང་པོ་ཡོང་གི་རེད་བ། ང་ཚོ་གཅིག་གི་དཔེ་ཆ་མ་ལྟ་ན་ཨ་ནི་འཇིག་རྟེན་པའི་ནང་ལོགས་ལ་ཡ་དཔེར་ན་ཚོང་རྒྱག་མཁན་ཐམས་ཅད་ཀྱི་དཀའ་ལས་ག་ཚད་འདུག་ཉ་པ་དེ་ཚོ་འདྲ་གི་ཆུའི་འགྲམ་ནས་ཉ་ཟིན་པའི་སྐབས་སུ་ལ་ཡ་གཅིག་གི་ཉི་མའི་ཚིག་ན་ཡང་དཀའ་ལས་རྒྱབ་བྱས་ནས་ཟས་བཅག་འོ་མཚན་མོ་གཉིད་བཅག་བྱས་ནས་ཉ་དེ་ཁ་ཤས་ཀྱིས་བཟུང་མ་ཐུབ་བར་དུ་དཀའ་ལས་རྒྱག་གི་འདུག་བ། དེ་ནི་ཚོང་པ་ཚོ་ཡིན་ན་དེ་རེད། ཚོང་གི་དོན་དག་དེ་སོ་སོ་གི་མ་རྩ་ཅིག་བཞག་ཡོད་པ་དེ་གི་ཁོ་ཉིན་ལྟར་སུམ་ལྟར་ཅིག་ཡང་སླེབས་མ་ཐུབ་བར་དུ་ལ་ཁོ་ཟས་བཅག་ཁོ་ལས་ཀ་བཅག་གཉིད་བཅག་བྱས་ནས་དཀའ་ལས་ཁག་པོ་བྱས་ནས་དཀའ་ལས་ལ་གདོང་ལེན་བྱས་ནས་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ཞིང་པ་དེ་ཚོ་འདྲ་གི་ཞིང་གི་ལས་ཀ་བྱེད་པའི་སྐབས་སུ་ལ་ག་འདྲའི་དཀའ་ལས་འདུག་ད་དེ་ཚོ་ང་ཚོ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་བསྡད་པ་ཞིག་རེད་མ་གཏོགས་འདས་པའི་གི་ལོ་རྒྱུས་དེ་འདྲ་ཞིག་ཡོད་རེད་ཟེར་ནས་བཤད་བསྡད་པའི་སྐད་ཆ་མ་རེད། ང་ཚོ་མཐོང་ཐུབ་ཡག་གི་གནས་ཚུལ་ཞིག་རེད། ད་འཇིག་རྟེན་པའི་གི་ད་ག་ཙམ་ཞིག་གི་ཅིག་གི་ཚོང་དང་སོ་ནམ་ད་ག་ནང་བཞིན་གྱི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཡ་དཀའ་ལས་ད་ག་ཙམ་རྒྱག་གི་ཡོད་ན། ང་རང་ཚོ་དཔེར་ན་དམིགས་ཡུལ་དེ་ག་རེ་ཟེར་ན་ཐར་པ། དེ་ལས་ཀྱང་རྒྱ་ཆེ་བར་བསམ་བློ་བཏང་ན་ཟབ་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། དེ་ཡང་ཆེད་དུ་བྱ་བ་དེ་རང་གཅིག་པུ་མ་ཡིན་པ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱེད་ཀྱི་ཡོད། ད་དེ་ཡང་ངའི་མི་ཚེ་འདི་འཕྲོ་བརླག་བཏང་གི་མེད། ངའི་མི་ཚེ་འདི་དོན་དང་ལྡན་པ་ཞིག་དགོས་ཀྱི་འདུག་ག་རེ་ཟེར་ན་ང་བདག་ལེགས་སུ་འདོད་པའི་གི་གང་ཟག་ཅིག་ཡིན། བདག་ལེགས་སུ་འདོད་པ་ལ་ཨ་ནི་དང་པོ་གཞི་ཚུལ་ཁྲིམས་ལ་གནས་དགོས་པ། ཐོས་པ་དང་བསམ་པ་སྒོམ་པ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ད་དེ་འདྲ་ཞིག་རེད་བསམ་ནས་སེམས་ཤུགས་སྐྱེ་དགོས་ཀྱི་འདུག་བ། དེ་སེམས་ཤུགས་སྐྱེ་ཡོང་དུས་དང་པོ་ནས་གྲ་སྒྲིག་དགོས་ཀྱི་ཡོད་རེད། ད་གྲ་སྒྲིག་དཔེར་ན་དཔེ་ཆ་ལྟ་བའི་སྐབས་སུ་སློབ་སྦྱོང་བྱེད་པའི་སྐབས་སུ་ཉམས་ལེན་བྱེད་པའི་སྐབས་སུ་ལ་དཀའ་ལས་ཡོང་རྒྱུ་ཉག་གཅིག་རེད་འདུག་བ། ལུས་ལ་ན་ཚ་ཡོང་རྒྱུ་ཉག་གཅིག་སེམས་ལ་སྡུག་བསྔལ་ཡོང་རྒྱུ་ཉག་གཅིག་འདོད་པ་མི་མཐུན་པ་ཡོང་རྒྱུ་ཉག་གཅིག་མི་མཐུན་པའི་རྐྱེན་ངན་པ་མང་པོ་སླེབས་རྒྱུ་ད་ཉག་གཅིག་དཀའ་ངལ་མང་པོ་ཅིག་ཡོང་རྒྱུ་ཡོད་པ་དེ་ཡོང་གི་རེད་བསམ་བཞིན་དུ་དང་པོ་ནས་ང་ཚོ་དེ་ཐག་ཆོད་པའི་ཐོག་ནས་གྲ་སྒྲིག་ཅིག་གདོང་ལེན་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བ། དེ་བྱས་ན་ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་དེ་དེ་བས་སྐྱོ་ངལ་ཀུན་སེལ་བའི་ཟེར་ཚིག་དེ་ཡོང་གི་འདུག་བ། རྒྱུ་མཚན་དེ་བས་ཟེར་དུས་ག་རེ། རྒྱུ་མཚན་དེ་ལྟར་བས་ན། ག་རེ་རྒྱུ་མཚན་དེ་ལྟར་བས་ན། སློབ་སྦྱོང་བྱེད་པ་ལ་ཡང་བར་ཆད། ཉམས་ལེན་བྱེད་པ་ལ་བར་ཆད་ཡོང་གི་ཡོད་པ་ཡིན་ན་ཡང་དེ་ལ་ཡང་ངས་གདོང་ལེན་བྱས་ནས་དེ་ལ་ཡང་གཅིག་གི་སྡུག་རུས་སྤྲོད་བྱས་ནས་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡག་གི་ཁོ་ཐག་ཆོད་པའི་གི་དམ་བཅའ་དང་ཁས་ལེན་ཞིག་དགོས་ཀྱི་ཡོད་པ། རྒྱུ་མཚན་དེ་བས་ཕྱིར་ན་དེ་མགོ་ལ་ཡོད་རེད་བ། དེ་བས་སྐྱོ་ངལ་ཀུན་སེལ་བའི་ཟེར་དུས་སྐྱོ་ངལ་ཟེར་གཉིས་འདུག་བ། སྐྱོ་ཟེར་ཡག་དེ་སེམས་སྐྱོ་བ་རེད། རེད་བ། ང་ཚོ་སེམས་སྐྱོ་ཡག་ཡོད། སེམས་སྐྱོ་ཡག་ཟེར་བའི་སྐབས་ལ་དེ་ག་ཚོད་སེམས་སྐྱོ་མིག་ཆུ་བཏང་བསྡད་པའི་སྐད་ཆ་མ་རེད་བ། ཡིན་ན་ཡང་སེམས་སྐྱོ་ཟེར་བའི་སྐབས་སུ་ད་ངས་དཔེ་ཆ་ལྟ་ཐུབ་ས་མ་རེད། དུས་ཚོད་རིང་པོ་རེད་འདུག་ཨ་བོ་ལོ་དྲུག་གི་དཔེ་ཆ་ལྟ་དགོས་ཀྱི་འདུག་ད་དེ་ཡོང་ས་མ་རེད། ད་མཚམས་སྒྲུབ་པ་བྱེད་དགོས་ན་ཡང་ལོ་གསུམ་ཕྱོགས་གསུམ་ཟེར་གྱི་འདུག་ད་དེ་ཞེ་དྲག་དཀའ་ལས་ཁག་པོ་རེད་ཤག་བསམ་ཡོང་དུས་ཙམ་པ་ལ་དུས་ལ་བསམ་བློ་བཏང་། ཡུལ་ལ་བསམ་བློ་བཏང་། ཁོར་ཡུག་ལ་བསམ་བློ་བཏང་། སོ་སོའི་གནས་སྟངས་ལ་བསམ་བློ་བཏང་ཡོང་དུས་དེ་འདྲའི་ཅིག་གི་གནས་ཆོག་ས་མ་རེད་བསམ་ཡོང་དུས་སེམས་ཞུམ་འགྲོ་གི་འདུག་བ། སེམས་ཞུམ། དཔེ་ཆ་ལྟ་ཡ་ལ་སྤྲོ་བ་མེད། སློབ་སྦྱོང་བྱེད་པ་ལ་སྤྲོ་བ་མེད་པ་ཆགས་ཡོང་དུས་དེ་ལ་སྐྱོ་བ་ཟེར་གྱི་ཡོད་རེད། སྤྱོད་འཇུག་ནང་ལ་འདུག་བ། སྐྱོ་ངལ་ཟེར་བའི་སྐབས་སུ་ལ་སློབ་སྦྱོང་བྱེད་པའི་སྐབས་སུ་ད་དགུན་ཁ་གྲང་སོང་ཟེར་ཡ་གི་དཀའ་ངལ་ཅིག་ཡོད་རེད། དབྱར་ཁ་ནས་ཚད་པ་ཚིག་སོང་ཟེར་ཡ་དཀའ་ངལ་ཅིག་ཡོད་རེད། རེད་འདུག་བ། དེ་ནས་ད་ག་ནང་བཞིན་གྱི་ད་མཚམས་མཚམས་ཅིག་གི་ལྟོགས་པའི་གི་དཀའ་ངལ་ཡོང་གི་རེད། སྐོམ་པའི་དཀའ་ངལ་ཡོང་གི་རེད། དེ་ཚོ་རེད་དེ་ད་རགས་པ་ཙམ་ཞིག་རེད། དེ་མ་ཡིན་པའི་གི་ང་རང་ཚོ་མི་ཚེའི་ནང་ལོགས་ལ་ཡ་ཅིག་དཀའ་ངལ་མང་པོ་ཅིག་གི་བང་བསྒྲིགས་ནས་འདུག་སེ་བསྡད་ཀྱི་ཡོད་རེད། དེ་ཚོ་གྲས་ལ་ངལ་བ་ཟེར་གྱི་ཡོད་རེད། དེ་བས་སྐྱོ་ངལ་ཀུན་སེལ་བའི་དེ་འདྲ་གི་ཅིག་དཀའ་ངལ་མང་པོ་དེ་ཕར་སེལ་ཡའམ་དེ་ལ་ཕར་གདོང་ལེན་བྱེད་ཡ། སེལ་ཟེར་བའི་སྐབས་སུ་སྤྱིར་བཏང་ང་ཚོ་བརྡ་དག་གི་ནང་ལོགས་ལ་གཉེན་པོ་བསྟེན་བྱས་ནས་ཕར་སྤངས་པའི་སྐད་ཆ་རེད་དེ། དེ་ནས་འདི་གི་ནང་ལོགས་ལ་སེལ་ཟེར་ཏེ་སྤངས་པའི་སྐད་ཆ་མ་ཡིན་པ་དེ་ཚོ་ལ་ཡང་ང་ཚོ་གདོང་ལེན་བྱེད་དགོས་རེད་ཟེར་གྱི་ཡོད་རེད་འདུག་བ། སྐྱོ་ངལ་གལ་སྲིད་བྱུང་སོང་ན་སྐྱོ་ངལ་བྱུང་ན་ཁྱད་མེད། སློབ་སྦྱོང་དེ་མཐར་མ་ཕྱིན་བར་དུ་ངས་སྐྱོ་ངལ་ལ་གདོང་ལེན་བྱེད་ཀྱི་ཡིན། ཉམས་ལེན་དེ་མཐར་མ་ཕྱིན་གྱི་བར་དུ་ངས་དཀའ་ངལ་འདི་ལ་ཡང་གདོང་ལེན་བྱེད་ཀྱི་ཡིན་བསམ་པའི་དང་པོ་ནས་ཁས་ལེན་དགོས་ཀྱི་འདུག་བ། དེ་ལ་ཡང་སེལ་བའི་ཐ་སྙད་རྒྱག་དགོས་ཀྱི་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ཟེར། ད་བྱང་ཆུབ་སེམས་ཟེར་ཡ་དེ་སྤྱིར་བཏང་བྱང་ཆུབ་སེམས་ཀྱི་ད་ཀུན་རྫོབ་བྱང་སེམས་དོན་དམ་བྱང་སེམས་དེ་སྐད་ཆ་དེ་ལོགས་ཀ་རེད། དེ་དཔེ་ཆ་བའི་སྐད་ཆ་རེད། དཔེ་ཆ་ནང་ལོགས་སྐད་ཆ་རེད། རེད་བ། ད་ཡིན་ན་ཡང་གཙོ་བོ་འདི་སྐབས་ལ་ཡ་དེ་བས་སྐྱོ་ངལ་བྱང་ཆུབ་སེམས་ཀྱི་ཟེར་བའི་གི་བྱང་ཆུབ་སེམས་དེ་ག་རེ་དགོས་རེད་ཟེར་ན། མདོར་ན་དུས་ལ་ཡ་སེམས་མ་ཞུམ་པ། ཡུལ་ལ་སེམས་མ་ཞུམ་པ། དཀའ་ངལ་ལ་སེམས་མ་ཞུམ་པ། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་ལ་ཇི་མི་སྙམ་པ། ཆོས་ཀྱི་ཆེད་དུ་ལ་ཡ་ལུས་དང་སྲོག་ལ་དཀའ་ངལ་བྱུང་བ་ཡིན་ན་ཡང་དེ་ངས་དང་དུ་ལེན་གྱི་ཡིན། འཁོར་བ་ཐོག་མེད་ནས་བྱས་ནས་ད་ལྟ་བར་དུ་དམྱལ་བ་ལ་ག་ཚོད། ཡི་དྭགས་ལ་ག་ཚོད། དུད་འགྲོ་ལ་ག་ཚོད། ལྷ་དང་ལྷ་མ་མི་ལ་སོགས་པའི་འགྲོ་བ་རིགས་དྲུག་ལ་རང་དབང་མེད་པར་ག་ཚོད་ཅིག་ང་ཚོ་སྡུག་བསྔལ་མྱོང་ཡོད་རེད། དེ་ཚོ་རང་དབང་མེད་པའི་སྡུག་བསྔལ་མྱོང་བ་རེད། རེད་བ། མ་འདོད་བཞིན་དུ་སྡུག་བསྔལ་མྱོང་བ་རེད། དམྱལ་བ་ལ་འགྲོ་འདོད་པ་སུ་ཡང་ཡོད་མ་རེད་དེ། ཁོ་ལས་དེ་བསགས་ཚར་བའི་གཞུག་ལ་དེ་དམྱལ་བར་འགྲོ་ཡག་གི་རྒྱུ་དེ་བསགས་ཚར་ན་དམྱལ་བ་ལ་འགྲོ་གི་ཡོད་རེད། དེ་ཡང་མ་འདོད་བཞིན་དུ་གཞན་དབང་གི་ཐོག་ནས་དམྱལ་བ་ལ་འགྲོ་གི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་མ་རེད། ག་རེ་ཟེར་ན་ཆེད་དུ་དོན་དུ་གཉེར་ནས་སྡུག་བསྔལ་དང་དུ་ལེན་བྱས་ནས། ངས་ཐམས་ཅད་མཁྱེན་པའི་གོ་འཕང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒྲུབ་ཀྱི་ཡོད། དེ་སྒྲུབ་པ་ལ་དམྱལ་བ་སྐྱ་སེར་ལ་འགྲོ་དགོས་ན་ཡང་ང་འགྲོ་གི་ཡིན་ཟེར་ཏེ་དང་དུ་བླངས་ནས་སྡུག་བསྔལ་དང་དུ་ལེན་ནས་ཉམས་ལེན་བྱེད་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་ཡིན་དུས་དེ་ལ་ཡང་ད་ལྟ་འདིའི་སྐབས་ནས་བཤད་པའི་བྱང་ཆུབ་སེམས་ཀྱི་རྟ་ཟེར་ཡ་དེ་དེ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ད་བདེ་ནས་བདེ་བར་འགྲོ་བ་ལ་ཟེར་ཚིག་གཉིས་འདུག་བ། བདེ་ནས་ཟེར་ཡ་དུས་གཞི་བདེ་བ་ནས། ལམ་བདེ་བ། ལམ་བདེ་བ་ནས་འབྲས་བུ་བདེ་བ་རེད་འདུག་བ། གཞི་ལམ་འབྲས་བུ་ད་དེ་ཡོང་ཡ་ལ་གཞི་དེ་ག་རེ་ཟེར་ན་དང་པོ་ཚུལ་གནས་ཟེར་ཡ་དེ་རེད། རེད་འདུག་བ། གཞི་ཚུལ་ཁྲིམས་ལ་གནས་པ་ཟེར་ཡ་དེ་གཞི་བདེ་བ་བྱས། ལམ་བདེ་བ་དེ་ཨ་ནི་གཅིག་གི་ཐོས་པ་དང་བསམ་པ་སྒོམ་པ་དེ་ལམ་བདེ་བ་བྱས། ད་དེ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཐོབ་ཀྱི་རེད་ཟེར་ན་ཐམས་ཅད་མཁྱེན་པ་ཐོབ་ཀྱི་ཡོད་རེད། དེ་ག་རེ་ཟེར་ན་འབྲས་བུ་བདེ་བ་རེད། དེ་ཡིན་དུས་བདེ་ནས་བདེ་བར་འགྲོ་བ་ལ་ཞེས་ཡོང་དུས་གཞིའམ་རྩ་བ་དེ་མ་ནོར་བ་བདེ་བ་ཞིག་དགོས་ཀྱི་འདུག་དེའི་བདེ་བ་ནས་འགོ་བཙུགས་ཡོང་ན་ང་ཚོ་ཉམས་ལེན་ག་རེ་བྱས་པ་ཡིན་ན་དེ་བདེ་བའི་ཆ་རྐྱེན་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་ཟེར་ན་བདེ་བ་བླ་ན་མེད་པ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་བདེ་ནས་བདེ་བར་འགྲོ་བ། སེམས་ཤེས་སུ་ཞིག་རྒྱུད་ལ་འཇུག་སེམས་ཤེས་ཟེར་ན་བསམ་བློ་བཏང་ཤེས་མཁན། ང་ཚོ་མི་དེ་སེམས་ཤེས་ཅན་འདུག་ཟེར་དུས་ཕར་ཡག་པོ་བྱས་པ་དེ་མ་འོངས་པ་ལ་ཁོ་རང་གཅིག་སྐྱིད་སྡུག་རེ་ཨོ་ཙི་ཆགས་པའི་སྐབས་ལ་ཚུར་བསམ་བཞག་ངོ་མ་ང་སྡུག་པོའི་སྐབས་ལ་ཡ་སྒོར་མོ་1000་ཡ་གཡར་མྱོང་ཡོད་ཟེར་ཡ་འདྲ་པོ། ང་ངོ་མ་སྡུག་པོའི་སྐབས་སུ་ལ་ཡ་ཁོས་ང་ལ་གཅིག་ཟ་མ་དང་གོས་སྤྲད་མྱོང་། ད་ང་ཨོ་ཙི་ཆགས་པའི་སྐབས་སུ་ངས་ཕར་དྲིན་ལན་འཇལ་དགོས་རེད་ཟེར་ནས་ཕར་དྲིན་ལན་མི་འཇལ་གི་རེད་བ། ཨོ་དེ་མི་དེ་ལ་ག་རེ་ཟེར། བསམ་ཤེས་ཡོད་མཁན་མི་ཟེར་གི་རེད་བ། ཨོ་དེ་རེད། ད་སྡུག་པོ་ཡོད་པའི་སྐབས་སུ་ལ་ཡ་མི་གཅིག་གིས་རོགས་པ་བྱས་བྱས་བྱས་རང་ཕྱུག་པོ་ཆགས་ཚར་སྐབས་སུ་མི་དེ་ལ་སྣང་མེད་ཡོད་བཞག་འདི་ག་རེ་མི་བསམ་ཤེས་མེད་མཁན་མི་མ་རབས་ཟེར་གི་འདུག་བ། ཨོ་ད་འདི་སྐབས་ལ་སེམས་ཤེས་ཟེར་བའི་སྐབས་སུ་ལ་དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་གསུང་རབ། དེ་ནས་གཅིག་གི་རྗེས་འཇུག་མཁས་པ་ཐམས་ཅད་གསུངས་པའི་དགོངས་འགྲེལ། མདོར་ན་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་སློབ་སྦྱོང་བྱས་ཡོང་དུས་དེའི་ནང་ལོགས་ལ་རུང་བ་དང་མ་རུང་བ། འོས་པ་དང་མ་འོས་པ། དང་དུ་བླང་རུང་བ་དང་དང་དུ་བླང་མ་རུང་བའི་ཚུལ་གྱི་རྣམ་གཞག་ཐམས་ཅད་དེ་རྣམ་པར་འབྱེད་པའི་ཤེས་རབ། ང་ཚོ་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བརྟག་དཔྱད་བཏང་གི་ཡོད་རེད། ད་དཔེ་ཆ་ལྟ་བའི་སྐབས་སུ་ལ་བརྟག་དཔྱད་བཏང་དགོས་འདུག་བ། མངོན་པ་མཛོད་ཀྱི་མགོ་ལ་ཡ་ག་རེ་འདུག་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་གསུམ་འདི་བཤམས་ཏེ་ཟེར་གྱི་འདུག་བ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དགོས་ཀྱི་ཡོད་རེད་ང་ཚོ། དེ་དགོས་ཀྱི་ཡོད་རེད། ད་ཆོས་རབ་ཏུ་རྣམ་འབྱེད་མེད་པའི་ཤེས་རབ་མེད་ན། རྣམ་པར་འབྱེད་པའི་ཤེས་རབ་མེད་ན་ཨེ་ནི་དཔེ་ཆ་བལྟས་ན་ཕན་ཐོགས་ཡོད་མ་རེད། ཁྲལ་སོང་ར་ཆགས་ཀྱི་རེད། རེད་འདུག་བ། སྒྲིག་ཁྲིམས་ཅིག་གི་འོག་ལ་ཡ་དཔེ་ཆ་མ་ལྟ་རང་ལྟ། དཔེར་ན་ཚོགས་པ་ཞིག་ཚོགས་པ་ཡིན་ན་ཚོགས་པ་དེ་ལ་སྤྲོ་བ་མེད་ན། བསྐྱེད་རིམ་དང་རྫོགས་རིམ་གྱི་ཐོག་དང་ལྷ་སྒྲུབ་པ་དང་ཕན་ཡོན་མ་བསྒྲུབས་པའི་ཉེས་དམིགས་ལ་སོགས་པ་དེ་ཚོ་དེ་ཧ་མ་གོ་ན་བསྐྱེད་རྫོགས་ཀྱི་རྣམ་གཞག་དེ་ཚོ་མ་ཤེས་ན་ཚོགས་པ་ཚོགས་ཆོག་ཟེར་ན་དེ་ཁོ་འགྲིག་རེད། ཚོགས་པ་མ་ཚོགས་རང་ཚོགས་རེད། ད་ལྟ་ཕྱི་རོལ་པའི་གིས་རྡུང་གི་རེད་ཟེར་ཡ་འདྲ་བོ། ཡང་མིན་ན་ཉེས་པ་བཏང་གི་རེད་ཟེར་ཡོང་དུས་དབང་མེད་ཀྱི་ཐོག་ནས་ཚོགས་པ་ཚོགས་དགོས་དེ་ཕན་ཡོན་མི་འདུག་ག་ད་དཔེ་ཆ་ལྟ་ཡ་ད་ག་རེ་རེད། དཔེ་ཆ་ལྟ་ནས་རྩ་བ་བློ་འཛིན་བྱས་ན་ཨེ་འདྲ། ད་ག་ནང་བཞིན་ཆོས་ར་ནང་ན་འགྲོ་ནས་རྩོད་པ་བརྒྱབ་ན་ཨེ་འདྲ་ཅིག་ད་ནི་ད་གོ་བ་དང་དེ་ཚོའི་ཐོག་ལ་སློབ་སྦྱོང་མང་པོ་ཞིག་བྱས་དཀའ་ལས་མང་པོ་བརྒྱབ་བརྒྱབ་པ་དེ་གི་དོན་དག་དང་དམིགས་ཡུལ་དེ་བརླག་སོང་པ་ཡིན་ན་ད་ནི་དཔེ་ཆ་བལྟས་པ་དེ་ད་ག་ཚར་ཅིག་འཕྲོ་བརླག་དེ་གི་མ་འོངས་པ་ལ་ཡ་ཅིག་འགྲོ་ཕན་དང་གཉིས་ཕན་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ད་འདི་ནང་ཡང་ཆོས་རབ་ཏུ་རྣམ་འབྱེད་ཟེར་མཁན་དེ་དགོས་ཀྱི་འདུག་དེ་ཡོད་ན་ཤེས་ནས་དད་པ་ཐོབ་པ་ཟེར་མཁན་དེ་ཡོང་གི་ཡོད་རེད། རྒྱལ་བའི་བསྟན་པ་ལ་ཡ་ཤེས་ནས་དད་པ་ཐོབ་ཡོང་དུས་སྤྲོ་བ། ཡིད་ཆེས་པ། མོས་པ། གུས་པ། སྐོམ་པ་ལ་ཆུ་སྤྲད་པ་དང་ལྟོགས་པ་ལ་ཟས་མ་གཏོགས་དྲན་རྒྱུ་མེད་པ་ལྟ་བུ། ད་ང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཅིའི་ཕྱིར་ཞེ་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་ཨ་ནི་ལམ་གྱི་ཐོས་བསམ་སྒོམ་གསུམ་ལ་སོགས་པའི་ཉམས་ལེན་དེ་མ་བྱས་ན་འགྲིག་གི་མི་འདུག་བསམ་པའི་གི་དང་པོ་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་གོ་རིམ་དེ་ཚོ་དེ་ལ་སློབ་སྦྱོང་བྱས་ཡོང་དུས་དེ་ནི་སྤྲོ་བ་སླེབས་ཡོང་གི་འདུག་དེ་སྤྲོ་བ་སླེབས་ཡོང་ན་དེ་ལ་ག་རེ་ཟེར་བ་རེད། དེ་ནི་བདེ་ནས་བདེ་བར་འགྲོ་བ་སེམས་ཤེས་དེ་འདྲ་གི་སེམས་ཤེས་ཅན་དེ་ཨ་ནི་སུ་ཞིག་སྒྱིད་ལུག་འགྱུར་ཟེར། སྒྱིད་ལུག་ཟེར་ན་དེ་ནི་སུ་གཉིད་ཁུག་བསྡད་ཀྱི་རེད་ཟེར། ད་གོ་བདེ་པོ་བྱས་ན་སུ་ཉལ་བསྡད་ཀྱི་རེད། སུ་སློབ་སྦྱོང་མ་བྱས་པ་བྱས་ནས་ཨ་ནི་དུས་ཚོད་སྐྱེལ་ཡ་ཤོར་དུ་ལ་ཡ་ད་དེ་རིང་ཉི་མ་གཅིག་སྐྱེལ་འཛིན་གྲྭ་གཅིག་ལ་ཡ་བཏང་ཟེར་རྡུང་གི་རེད་བ། ཨ་ནི་ཡ་གི་མཁན་པོས་དཔེ་ཁྲིད་གནང་གི་རེད་བ། ཡ་གི་མ་དེ་གྲལ་ནང་ལ་བཅུག་ཟེར་བསྡད། ཤོག་གུ་གཉིས་གསུམ་གྱི་ཕར་བསྒྱུར། དེ་ནས་ཕ་གིར་སོ་སོའི་ཤག་ལ་སླེབས་ཚར་སྐབས་ལ་མཁན་པོས་ག་རེ་ཁྲིད་སོང་ན་ཧ་གོ་མ་སོང་ཟེར་ཡ་ཅིག་རེད་རོ། བ་རི་བུ་རི་མང་པོ་ཅིག་བཤད་ནས་ཤེས་སོང་གང་གོ་མ་སོང་ཟེར་ཡ་ཅིག་ད་སང་ཉིན་ཡིག་རྒྱུགས་བཏང་ཡོང་དུས་ཡང་འགྲིག་འགྲོ་གི་རེད། འགྲིག་འགྲོ་ཁོ་ཡང་ཕར་རྐུ་མ་ཞིག་བརྒྱབ་ཚུར་རྐུ་མ་ཞིག་བརྒྱབ་བྱས་བྲིས་རེད་བ། ཨ་ནི་འགྲིག་འགྲོ་རོ། ཡིག་ཚད་འགྲིག་སོང་འགྲིག་སོང་། ཨང་ཀི་ལོན་སོང་ལོན་སོང་། དཔེ་ཆ་ཤེས་སོང་ཤེས་མ་སོང་། འདི་དེ་རེད་བ། དཔེ་ཆ་ཤེས་མ་སོང་། ཡིན་ན་ཡིག་རྒྱུགས་འཕྲོད་སོང་། ག་རེ་ཟེར་ན་ངས་མཁན་པོ་ལ་མགོ་སྐོར་བཏང་བཞག་པ་ཡིན་ཟེར་ཡ་ཅིག་ད་དེ་འདྲ་ཆགས་འདུག་ད་རྗེས་མ་ངོ་མ་ལོ་བཤད་གྲྭ་ཐོན་མགོ་སྐོར་མཁན་པོ་ལ་བཏང་བ་མ་ཡིན་པ་ང་རང་ང་རང་མགོ་སྐོར་བཏང་པ་རེད། རེད་འདུག་ག་དེ་འདྲ་ཡིན་དུས་དེ་གནས་སྐབས་ལ་སོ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 ་མགོ་སྐོར་བ། ཕྱི་མ་ཡང་སོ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 ་མགོ་སྐོར་བའི་གྲས་ལ་ཚུད་ཀྱི་ཡོད་རེད། ད་དེ་འདྲ་མ་སོང་བ་ཅིག་ང་ཚོ་ཤོ་ལོ་ཀ་དེ་ཞི་བ་ལྷས་གསུངས་པ་དེ་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཤོ་ལོ་ཀ་དེ། དཔེ་ཆ་བ་ཚོ་ལ་ཐུན་མོང་མ་ཡིན་པ་དཔེ་ཆ་བ་དང་གཅིག་ཉམས་ལེན་པ་དང་གཉིས། ཚོགས་གྲྭ་ཡིན་ན་རེད། སྒྲུབ་གྲྭ་ཡིན་ན་རེད། ཚང་མ་ལ་སློབ་གསོ་དེ་ལས་རྒྱ་ཆེ་ས་དང་དེ་ལས་གཏིང་ཟབ་ས་ཞིག་མི་འདུག་བ། དེ་ཤོ་ལོ་ཀ་དེ་ཐུགས་ལ་ངེས་པར་དུ་བཞག་བྱས་ནས་ག་དུས་ཡིན་ན་ང་ཚོ་དུས་རྒྱུན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྲངས་ཀ་བསགས་ཀྱི་ཡོད་རེད་བ། དེ་བསགས་པ་མ་ཡིན་པ་ད་ལྟ་འདི་བསགས་ཀྱི་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་དུས་ཅིག་མགོ་ལ་ཡང་ཅིག་ཐལ་ལྕག་གཞུས་པའི་བཟོ་འདྲ་ཆགས་ཀྱི་འདུག་བ། དྲན་གསོ་ཅིག་གཉིད་སད་པ་འདྲ་པོ་ཅིག་ཡོང་གི་རེད་ད། དེ་ཡོད་རེད། དྲན་གསོ་བཏང་དགོས་རེད་བ། ང་ཚོ་དྲན་གསོ་བཏང་དགོས་ཀྱི་ཡོད་རེད། དྲན་གསོ་དེ་ག་ནས་མཁན་པོ་ཡིན་ན་བཏང་དགོས་རེད། སློབ་དཔོན་ཡིན་ན་བཏང་དགོས་རེད། རེད་འདུག་བ། བླ་མ་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་ད་ཐུགས་དམ་དྲན་གསོ་ཕུལ་དགོས་རེད་ཟེར་གྱི་འདུག་བ། ད་ཆེ་ཐུགས་མ་ཡེངས་ཨ་ཟེར་ཁོ་ཡེངས་ཀྱི་མ་རེད་བ། ཁོ་ཉམས་ལེན་པ་ཚད་མཐོན་པོ་རེད། དེ་ཡིན་ན་ཡང་ཡང་ཅིག་དྲན་གསོ་བཏང་དགོས་ཀྱི་འདུག་བ། ག་ཟེར་ན་དཀོར་གྱིས་སྒྲིབ་ཀྱི་ཡོད་རེད། ད་ག་ནང་བཞིན་ཤི་དཀོར་གསོན་དཀོར་རེད། ད་དེ་འདྲ་གི་ཐོག་ནས་སྒྲིབ་བསྡད་མཁན་མང་པོ་ཞིག་ཡོད་པ་རེད། སྒྲིབ་བྱེད་ཀྱི་རྐྱེན། ད་དེ་གི་ཡང་སྒྲིབ་བྱེད་ཀྱི་རྐྱེན་དེ་ཕར་དྭངས་ཡག་ལ་དྲན་གསོ་ཕུལ་དགོས་ཀྱི་འདུག་བ། ད་ཆེ་ཐུགས་མ་ཡེངས་ཟེར། ཆོས་ཀྱི་དབྱིངས་ལ་དང་པོ་ནས་བཞུགས་བསྡད་ཡོད་རེད་དེ། སླར་ཡང་འདི་ནང་ལ་བཞུགས་རོགས་གྱིས་ཨ་ཟེར་གྱི་འདུག་བ། འདི་ནང་འོ་དེ་རེད། འོ་དེ་འདྲ་བྱས་ཏེ་ད་ང་ཚོ་གཅིག་གིས་གཅིག་ལ་དྲན་གསོ་བཏང་དགོས་ཀྱི་འདུག་ངས་དུས་རྒྱུན་མི་ལ་རས་པའི་མགུར་ཡང་སྐྱོར་བསྡད་ཡོད། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་ཟེར་གྲོས་བསྡུར་བྱས་གསུངས་འདུག་བ། མི་ལ་རས་པ། མི་ལ་རས་པ་ཁོ་རང་མི་སྤྱང་རྟ་སྤྱང་ཅིག་ཡར་བྲག་ཕུག་ནང་ལ་གཡའ་རི་གངས་རི་རྫ་རི་ལ་བཞུགས་བསྡད་མཁན་རེད། གྲོས་བྱས་ཡོང་ས་སུ་གཅིག་ཡོད་མ་རེད། མ་རེད་དེ། ཡིན་ན་ཡང་བླ་མ་ཡིད་ལ་སྒོམ། བླ་མ་མར་པ་ལོ་ཙཱ་བ་གཙོ་བོར་གྱུར་པའི་གི་བླ་མ་ཐམས་ཅད་ཡིད་ལ་བཅགས། དེ་ལ་སྒོམ། དེ་ལ་གསོལ་བ་བཏབ་ཡོང་དུས་གོ་བསྡུར་བྱས་བསྡད་ཡོད་རེད། རེད་འདུག་བ། གོ་བསྡུར་གྱི་དེ་གའི་སེམས་ལ་ཕན་གྱི་རེད་གསུངས་འདུག་བ། འོ་དེ་འདྲ་རེད། ད་སྐད་ཆ་མང་པོ་གང་ཡང་མེད་པ་ཅིག་མདོར་ན་མཁན་པོ་རྣམ་པ་ཚོ་ཕྱག་དཔེ་ཁྲིད་པའི་སྐབས་སུ་ཡིན་ན་ཡང་ཅིག་ལྷག་བསམ་གྱི་ཐོག་ནས་ཅིག་ཟེར་དགོས་རེད་བ། ད་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་དཔེ་ཁྲིད་ཡ་དེ་ཚོ་གལ་ཆེན་པོ་རེད། དེ་ཚོ་རེད། ངས་དགེ་རྒན་ཚོ་ལ་ཞུ་གི་ཡོད། མཁན་པོ་ཚོ་ལ་ཞུ་གི་ཡོད། ད་ང་ཚོ་མཁན་པོ་སྤྱིར་བཏང་མ་གཞི་མཁན་པོ་ལ་ཡ་སྤྱིར་བཏང་མང་པོ་ཡོད་རེད་བ། ས་གནས་ཀྱི་ས་ལ་གནས་པའི་འཕགས་པའི་མཁན་པོ་ཡོང་གི་རེད། སོ་སོ་སྐྱེ་བོ་གི་མཁན་པོ་ཡང་ཡོང་གི་རེད། ད་ལྟ་སུ་ཡིན་ན་འདྲ་མེད་ན་འདྲ་ཁོ་དེ། ཕྱག་དཔེ་ཁྲིད་ཡ་དེ་ཚོ་བྲིས་ཏེ་ལྷག་བསམ་རྣམ་དག་གི་ཐོག་ནས་དེ་ལ་ཡང་དཀའ་བ་དང་ལེན་བྱས་ཏེ་ད་མང་པོ་ཡོད། མ་ནས་ཡང་སློབ་ཕྲུག་ཚོ་གི་སྐད་ཆ་དྲིས་ཡོང་གི་རེད། དཔེ་ཁྲིད་ལ་ད་ནི་དྲི་བ་མང་པོ་བཏང་གི་རེད། དེ་ཚོ་ནས་ད་ཁོ་ལབ་རྒྱུ་འབུལ་རྒྱུ་མང་པོ་འདུག་བསམ་བསམ་འདྲ་བོ། དེ་ལ་སེམས་སྐྱོ་ཡ་དང་སུན་ཡ་མེད་པ་བྱས། ཁོང་ག་ཚོད་ཅིག་དྲི་བ་ཡོང་ན་དེ་ལ་ཕར་ལན་དེ་ག་ཚོད་ཐུབ་ཐུབ་ཞི་བ་དང་དེས་པ་དང་དེ་ནི་གཅིག་གི་གཡོ་སྒྱུ་མེད་པའི་ཐོག་ནས་བྱེད་ཡག་རེད་འདུག་བ། དེ་ནི་ལྷག་པར་དུ་དཔེ་ཆ་བ་ཚོ་གིས་མཁན་པོ་དང་དགེ་བའི་བཤེས་གཉེན་ལ་གུས་ཞབས་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ད། དེ་རེད་བ། དེང་སང་དུས་ཚོད་ལ་ཡ་ཏིག་ཏིག་ཏོག་ཙམ་དཀོན་པོ་འདུག་འདྲ་འདྲ་ཡིན་བསམ་བསམ་འདྲ་བོ་ཞིག་རེད་འདུག་བ། མཁན་པོ་དང་ང་ཚོ་འདྲ་འདྲ་ཡིན་བསམ་བསམ་འདྲ་བོ། གུས་ཞབས་མེད་པ། བསྙེན་བཀུར་མེད་པ། ད་ག་ནང་བཞིན་གྱི་བརྩི་མཐོང་རྩ་ནས་མེད་པ། ཅིག་གི་དཔེ་ཆ་ཞིག་ཤེས་པ་ཡིན་ན་སོ་སོ་གིས་འཇོན་དུ་ཡོད་པའི་བཟོ་འདྲ་ཅིག་མཁན་པོའི་བཀའ་དྲིན་ཆེན་པོ་ཡིན་བསམ་བསམ་འདྲ་བོ་མེད་དེ། འོ་དེ་འདྲ་གི་སྐྱོན་ཡོད། དེ་ཡང་བླ་མ་བསྟེན་སྟངས་ནོར་བ་རེད། ང་ཚོའི་ལམ་རིམ་དེ་ཚོ་ནང་ལ་དཔེར་ན་རི་བོ་དགེ་ལྡན་གྱི་ཕྱོགས་ནས་ཆ་བཞག་པ་ཡིན་ན། ཨ་ནི་ལམ་རིམ་དེ་ཚོ་ཚང་མ་དེ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། དེ་ལ་བསྟེན་པའི་གི་ཕན་ཡོན། མ་བསྟེན་པའི་ཉེས་དམིགས་དང་པོ་ཁོ་རང་དེ་ནས་བཙུགས་ཡོང་གི་ཡོད་རེད་ད། རི་བོ་དགེ་ལྡན་པའི་གི་ལམ་རིམ་དེ་རེད་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། དང་པོ་དེ་རང་རེད་བ། གལ་ཆེ་ཤོས་དེ་ང་ཚོ་དགེ་བའི་བཤེས་གཉེན་ཐུག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་ཀྱི་ཡོད་རེད། བསྟེན་བྱེད་སློབ་མའི་མཚན་ཉིད་བཤད་ཀྱི་ཡོད་རེད། དེ་ལ་བསྟེན་པའི་གི་ཕན་ཡོན་བཤད་ཀྱི་ཡོད་རེད། མ་བསྟེན་པའི་ཉེས་དམིགས་བཤད་ཀྱི་ཡོད་རེད། རེད་དོ་བ། ལམ་རིམ་དེ་ཚོ་ནང་དེ་ལ་ང་ཚོ་དྭགས་པོ་ཐར་རྒྱན་དེ་ཚོ་ནང་ལ་ཡ་དགེ་བའི་བཤེས་གཉེན་ལ་ཡ་ག་ཚོད་དབྱེ་བ་ཕྱེ་འདུག་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་ཚོད་བཤད་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ད་ག་རང་ཡོད་རེད། མདོར་ན་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ལམ་གྱི་རིམ་པ་དེ་ཚོ་ནང་ལ་དགེ་བའི་བཤེས་གཉེན།